སེམས་ཅན་ཐམས་ཅད་ཀྱིས་ང་ཚོ་ཚང་མ་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་རེད། ད་ཁ་ཡོད་ལག་ཡོད་དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་ད་དེའི་དེ་རེད། དེ་གི་སྐད་ཡིག་མི་འདྲ་རེད་དེ་སྐད་ཆ་བཤད་ཡ་ཡོད་རེད། མིའི་བསམ་བློ་ཡོད་རེད། བྱས་ཙང་ང་ཚོ་འབྲེལ་བ་བྱེད་ཡ་འདུག་ག་ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ནང་གི་མི་གཅིག་ཡིན་པའི་འདུ་ཤེས་ཀྱི་ཐོག་ནས་འཛམ་བུ་གླིང་འདི་སྒང་ལ་ས་ཆ་ག་པར་ཕྱིན་པ་ཡིན་ནའི་ད་སེམས་པ་བཟང་པོ་དགོས་པ་རེད་ད། བྱམས་བརྩེ་ལྡན་པ་བྱེད་དགོས་རེད་ད་ཟེར་ངས་རྟག་པར་བཤད་བསྡད་ཀྱི་ཡོད། འདི་སྐྱེ་བ་ཕྱི་མའི་སྐད་ཆ་གང་ཡང་མ་རེད། བདག་གཞན་སྐད་ཆ་གང་ཡང་མ་རེད། ཉིན་རེ་ཉིན་རེ་སེམས་སྐྱིད་པ་ཡོང་ཡ་ཅིག་དང་། མི་ཚང་འདི་སྐྱིད་པ་ཡོང་ཡ་ཅིག་དང་། ཨ་ནི་སྤྱི་ཚོགས་སྐྱིད་པ་ཡོང་ཡ། མཐར་ཐུག་སྤྱི་ཚོགས་བསྡོམས་པས་འཛམ་བུ་གླིང་འདི་ཨ་ནི་ཅིག་ཞི་བདེ་ཡོང་ཡ་ཅིག་གི་གཙོ་བོ་གཙོ་བོ་སེམས་རྒྱུད་ཨ་ནི་ཞི་བདེའི་རང་བཞིན་ཅན་བྱམས་བརྩེ་ལྡན་པ་ཅིག་བྱ། རྟག་པར་ངས་འདི་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོས་ད་རྒྱལ་བ་རིན་པོ་ཆེ་གི་ཨབ་ཕྲུག་བཟོ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ངས་དེ་གི་ཟེར་ཏེ་རྒྱལ་བ་རིན་པོ་ཆེ་སྤོ་ལགས་ཟེར་ཟེར་ནས་འཕག་འཚག་རྒྱག་གི་ཡོད་རེད། ཁྱེད་རང་ཚོས་དེའི་ཁྲིད་དེ་སྤོ་ལགས་རྨོ་ལགས་ཚོས་ཡ་ག་ཚོད་ཐུབ་ཐུབ་འཕག་འཚག་རྒྱབ་བྱས་ཤུགས་རྒྱབ་ཤོག་ཨ། ཤེས་སོང་ཨ། ཤེས་སོང་ཨ། ཨ་ནི་གང་ལྟར་སྔ་ཕྱི་མ་གཏོགས་ད་ང་ཚོ་ཚང་མ་ལོ་ཤི་འགྲོ་ཡ་རེད། ཤི་ཁ་ལྷ་མོ་དེ་ལ་འགྱོད་པ་མེད་པ་ཅིག་ཅིག་ང་ཚོ་བཙན་བྱོལ་བྱས་ནས་བསྡད་པའི་རིང་དེ་ལ་ཡ་རྒྱལ་བ་རིན་པོ་ཆེ་གི་འགོ་ཁྲིད་པའི་འོག་ལ་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་པ་དང་མཐུན་པ་ཅིག་གི་བྱམས་བརྩེ་གོང་འཕེལ་གཏོང་ཡ་ཅིག་གི་ཨ་ནི་སོ་སོ་ཧུར་ཐག་བྱས་པ་ཡིན། དེའི་ཆ་རྐྱེན་གཙོ་བོ་གཅིག་དེ་བོད་མི་རིགས་རིག་གཞུང་དང་བཅས་པ་དེ་ཡི་དེ་མུ་མཐུད་ནས་གནས་ཐུབ་ཡ་ཅིག་གི་ད་གནད་འགག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་གང་ཡོང་ཅི་ཡོང་གི་ཧུར་ཐག་མ་ཐག་བྱས་པ་ཡིན། ད་དེའི་དགེ་བའི་མཐུ་ལ་བརྟེན་ནས་ཚེ་རིང་ཚེ་རབས་ད་གིན་ཞུས་པ་ནང་བཞིན་དུ་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་བཟུང་ཡ་ཅིག་འོ་དེ་སྨོན་ལམ་ཡག་པོ་རྒྱབ། ཤེས་སོང་ཨ། ད་ག་རེ་ཡ།